ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཐའེ་ཝན་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཡིན་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་10ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་དང་། འཛམ་གླིང་གི་གསར་འགྱུར་མང་པོ་གནས་ཚུལ་ཐོན་བསྡད་པ་གཅིག་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཐའེ་ཝན་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་རེད། དེ་རྒྱུ་མཚན་གཙོ་བོ་དེ། ད་ལྟ་ཐའེ་ཝན་གྱི་ཕྱོགས་འགལ་ཚོགས་པ་ཡང་ན་གོ་མིན་ཏང་གི་གཙོ་འཛིན་བུད་མེད། ད་མོ་རང་གི་མིང་ལ་ཁྲེན་ལི་ཝུན་ལབ་ནས་ཅིག་ལོ་ད་ལོ་56ཡིན་པ་དེ་འདྲ་བཤད་འདུག་ཨ་ནི་མོ་རང་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་པེ་ཅིང་ལ་སོང་ནས་དེ་ནས་འགོ་གཙོ་ཞི་ཅིན་ཕིང་ཐུག་རྒྱུ་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་རྒྱབ་ལྗོངས་ད་རེས་འགྲོ་རྒྱུ་དེ་གི་དམིགས་ཡུལ་དང་སྐད་ཆ་ག་རེ་བཤད་ཡོད་མེད་དེ་འདྲ་གི་ཐོག་ལ་ཨ་ནི་ཅིག་མ་སོང་བའི་སྔོན་ལ། ཁོ་རང་གཉིས་དང་འབྲེལ་བའི་གི་འདས་པའི་གི་ལོ་རྒྱུས་ནང་ལ་ཡར་ཞིབ་མི་བཏང་རྒྱུ་དེ་གནད་འགག་ཆེན་པོ་ཅིག་རེད། རྒྱུ་མཚན་ཅི་རེད་ཟེར་ན་ད་རེས་ཀྱི་བཤད་རྒྱུ་དེ་འདྲ་ཡིན་ན་འདས་ཟིན་པའི་གི་གནད་དོན་ཅིག་གི་ཐོག་ལ་རང་བཞིན་གྱི་འབྲེལ་བ་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་འདས་ཟིན་པའི་གི་ལོ་རྒྱུས་ནང་ལ་ག་རེ་ཡོད་པ་གནད་དོན་དེ་ཧ་མ་གོ་བ་ཡིན་ན་ད་ལྟ་གི་གནད་དོན་དེ་གསར་པ་ཅིག་དང་ཨ་ནི་ཅིག་དམིགས་བསལ་འདྲ་ཅིག་མཐོང་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་ཡོད་རེད། དེ་དོན་ངོ་མ་དེ་འདྲ་ཅིག་རེད་ཟེར་ན་རྩ་བ་ཉིད་ནས་མ་ཡིན་པ། དེ་འདྲ་ཡིན་ན་རང་བཞིན་གྱི་ཨ་ནི་ཅིག་འདས་ཟིན་པའི་གི་ལོ་རྒྱུས་ནང་ལ་ཡ་འབྲེལ་བ་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲའི་འབྲེལ་བ་བསྐྱར་གསོ་བྱེད་ཐུབ་ཟེར་ན་མི་འདུག་གང་ལྟར་དེ་འདྲ་འདྲ་ཅིག་གི་ཡིན་བསྡད་པའི་གི་གནས་ཚུལ་རེད། དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་ཨ་ནི་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་དེ་བུད་མེད་འདི་ཕི་ནང་འགྲོ་རྒྱུ་དེ་ཅིག་ཆེས་ཐོག་མ་འདྲ་ཅིག་ཡིན་ཚུལ་གྱི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ད་དེ་ཐོག་མ་དང་དེ་འདྲ་ཡིན་གྱི་ཡོད་ས་མ་རེད། ལོ་རྒྱུས་ནང་བལྟས་པ་ཡིན་ན། དེ་ཡིན་ཙམ་པ་ད་མོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་པེ་ཅིང་ནང་ལ་སླེབས་རྒྱུ་དེ་འདྲ་ཡིན་ན་ཕྱི་ཟླ་4པའི་གི་ཚེས་པ་7ལ་ཕི་ནང་ལ་སླེབས་ནས་དེ་ནས་ཕྱི་ཟླ་4པའི་གི་ཚེས་པ་10དེ་རིང་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་ཐུག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་འདི་གི་ཐུག་ནས་ཨ་ནི་ཅིག་གནད་དོན་གཙོ་བོ་དེ་གི་ཐོག་ལ་མ་བརྗོད་པའི་སྔོན་ལ་ཁོང་གཉིས་བར་གྱི་འབྲེལ་བ་གི་ཐོག་ལ་ཡར་ཅིག་འགྲོ་བ་ཡིན་ན་དགེ་མཚན་ཆེན་པོ་འདུག་བསམ་བསམ་ཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ད་རེས་ཀྱི་མོ་ཕི་ནང་ལ་འགྲོ་ནས་ད་རྒྱ་ནག་གི་སྐམ་ས་འདྲ་ཟེར་ཤེས་ནི་ལས་མི་རེད། འགོ་གཙོ་ཞི་ཅིན་ཕིང་དེ་འདྲའི་ཐུག་རྒྱུ་དེ་ཆེས་ཐོག་མ་འདྲ་ཡིན་ཚུལ་གྱི་དེ་འདྲ་གི་གསར་འགྱུར་འགའ་ན་ཐོན་བསྡད་ཀྱི་འདུག་བ། དེ་ཡིན་ས་མ་རེད། དེ་རྒྱུ་མཚན་དེ་ག་རེ་རེད་ཟེར་དུས་ཙམ་པ། ཕྱི་ལོ་2000ནས་2005བར་དུ་ལས་ད་ལྟ་ཐའེ་ཝན་གྱི་ད་ཅི་ཟེར་དགོས་ཅིག་གོ་མིན་ཏང་ཚོགས་པ་འདིའི་གི་ཨ་ནི་ཅིག་གཙོ་འཛིན་ལན་ཁྲེན་ལབ་ཡ་དེ་འདྲ་ཅིག་འདུག་ལན་ཁྲེན། ཨ་ནི་ཁོ་ད་ཁོ་རང་ཚོ་གི་གཙོ་འཛིན་ཡིན་པ། གཙོ་འཛིན་ཐེངས་གསུམ་པ་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཨ་ནི་ཁོ་གི་དུས་ཡུན་དེ་འདྲ་ཡིན་ན་2000ཕྱི་ཟླ་3པའི་གི་ཚེས་པ་24ནས་2005ཕྱི་ཟླ་8པའི་གི་ཚེས་པ་19བར་དུ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་ཁོ་གི་ཨ་ནི་གོ་མིན་ཏང་གི་འགོ་ཁྲིད་ཀྱི་ལས་འགན་དེ་ཁུར་ཡིན་པའི་སྐབས་སུ་ལས་རྒྱ་ནག་པེ་ཅིང་ནང་ལོགས་སོང་ནས་སྐབས་དེ་དུས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཧུའུ་ཅིན་ཐའོ་ཡིན་པ་ཤེས་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་གཉིས་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཐུག་ཡ་དེ་2005ཕྱི་ཟླ་4པའི་གི་ཚེས་པ་29ཡིན་པ་ཤེས་ཀྱི་འདུག་དེ་ཡིན་ཙམ་པ་ཁོ་གི་ལས་ཡུན་དེ་འདྲ་ཡིན་ན་ཕྱི་ཟླ་8པ་ནང་རེད་འདུག་བ། ཨ་ནི་ཁོ་གཉིས་ཐུག་རྒྱུ་དེ་ཕྱི་ཟླ་4པ་རེད་འདུག་ཟླ་བ་4ཙམ་གྱི་ཁྱད་པར་མི་འདུག་དེ་ཡིན་ཙམ་པ་ཨ་ནི་ཁོ་གོ་མིན་ཏང་གི་ཆི་ཟེར་གི་རེད་གོ་ཅིག་ད་ལས་ཐོག་ཚོགས་གཙོ་ཡང་ན་ལས་ཐོག་གི་འགོ་ཁྲིད་ཡིན་པ། ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཐུག་རྒྱུ་དེ་ད་ལོ་ངོ་60ཙམ་གྱི་རྗེས་ལ་ཆེས་ཐོག་མ་གི་ད་མི་ཆི་ཟེར་གི་རེད་གོ་ཅིག་གོ་མིན་ཏང་གི་འགོ་ཁྲིད་དཔེར་ན་དངོས་སུ་པེ་ཅིང་ལ་སོང་ནས་པེ་ཅིང་གི་ད་སྐབས་དེ་དུས་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཧུའུ་ཅིན་ཐའོ་དེ་ཐུག་ཡོད་པ་ཟེར་གི་རེད་པ། དེ་ཆེས་ཐོག་མ་དེ་དེ་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་རྒྱུ་མཚན་དེ་ལོ་ངོ་60བཤད་པའི་དེ་1945ལོ་སྒེར་གཅོད་པ་མའོ་ཙེ་ཏུང་དང་དེ་བཞིན་གྱི་ཨ་ནི་ཅིག་ད་ལྟ་ཆི་ཟེར་གི་རེད་གོ་ཅིག་ཐའེ་ཝན་གྱི་གཙོ་འཛིན་ཁྲེན་ཁེ་ཤེ་ལབ་ཡ་འདི་གཉིས་ཐུག་ནས་ད་ནང་འཁྲུག་དངོས་སུ་མ་བརྒྱབ་པའི་སྔོན་ལ་རེད་ད། ད་ནང་འཁྲུག་དེ་རྗེས་ལ་ནི་ནང་འཁྲུག་བྱུང་ནས་དེ་ནི་མཐའ་མ་དེ་གོ་མིན་ཏང་ཕམ་ནས་དེ་ནི་ཐའེ་ཝན་གྱི་གླིང་ཕྲན་ནང་བྲོས་དགོས་ཡ་གི་གནས་ཚུལ་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་མ་རེད། དེ་ཡིན་ཙམ་པ་དེའི་གི་རྗེས་ལ་ཨ་ནི་2005ལོ་ཐུག་རྒྱུ་དེ་ལོ་60ཏག་ཏག་འགྲོ་དུས་འདི་ད་ཆི་ཟེར་གི་རེད་གོ་ཅིག་ཐའེ་ཝན་གྱི་ལས་ཐོག་གི་འགོ་ཁྲིད་ཡིན་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་པེ་ཅིང་ལ་སོང་ནས་འགོ་གཙོ་ཐུག་རྒྱུ་དེ་ཆེས་ཐོག་མ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་བཤད་ཡོང་དུས་དེ་ཡིན་ཙམ་པ་ད་དེ་ལ་བལྟས་པ་ཡིན་ན་ཨ་ནི་ད་རེས་ཀྱི་བུད་མེད་དེ་སོང་ནས་ཆེས་ཐོག་མ་ཡིན་ཚུལ་བཤད་བསྡད་པ་དེ་དེ་ཐོག་མ་ཅིག་ཆགས་ཀྱི་མེད་པ་ཟེར་གི་རེད་པ། དེ་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ཁོ་གཉིས་ཟེར་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དང་ད་རེས་ཀྱི་ཨ་ནི་ཅིག་གོ་མིན་ཏང་གི་འགོ་ཁྲིད་འདི་གཉིས་ཐུག་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་གནད་དོན་གསར་པ་གང་ཡང་ཆགས་ཀྱི་མེད་པ། ད་དེ་འདས་ཟིན་པའི་གི་ཡར་ལས་ཨ་ནི་ཅིག་ཕྱི་མིག་ཅིག་བལྟ་བ་ཡིན་ན་1992ལོ་ལ་ད་གཙོ་བོ་དེ་རྒྱ་ནག་གཅིག་གི་སྲིད་ཇུས་ཟེར་ཡོད་ཀྱི་རེད་བ། ད་དེའི་གི་ཐོག་ལ་ཤུགས་རྒྱབ་རྒྱུ། ཨ་ནི་དེའི་ཨ་ནི་ཅིག་ལག་བསྟར་གྱི་ཆེད་དུ་ལོ་ངོ་60གི་རྗེས་ལ་ཨ་ནི་ཅིག་ཝུ་ཅིན་ཐའོ་དང་ལན་ཁྲེན་ལོ་ཡང་འདི་གཉིས་ཐུག་ནས་དེའི་གི་ཐོག་ལ་ཤུགས་སྣོན་དམིགས་བསལ་གྱི་རྒྱབ་རྒྱུ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ད་དེ་ལ་ཡོངས་གྲགས་ཐོག་ནས་ཨ་ནི་ཆི་ཟེར་གི་རེད་གོ་ཅིག་ཐུན་མོང་གི་ཡང་ན་བློ་རྩེ་གཅིག་མོས་མཐུན་ཡོད་པའི་གི་ད་དོན་ཚན་ལྔ་ཟེར་ན་འགྲིག་གི་མི་འགྲོ། ད་དབྱིན་ཇིའི་ནང་ལ་ག་རེ་ལབ་དགོས་འདུག་ཟེར་དེ། Five Point Consensus ལབ་ནས་དེ་འདྲ་ཅིག་ལབ་གི་མི་འདུག་རྡོག་རྡོག་དེ་ག་རེ་ཟེར་ན་རྒྱ་ནག་གཅིག་གི་སྲིད་ཇུས་ཟེར་ཡ་ཅིག་རེད་བ། One China Policy ལབ་ཡ་འདི་གི་ཆེད་དུ་གཞོགས་འདེགས་ཀྱི་ཆེད་དུ་དེ་འདྲ་ཡིན་བསྡད་པ་རེད། ད་དེའི་ནང་ལོགས་གཙོ་བོ་གཅིག་དེ་ག་རེ་ཟེར་དུས་ཙམ་པ། གཙོ་བོ་གཅིག་དེ་འདི་ནང་ལ་ཡོད་པའི་རྒྱ་ནག་གཅིག་གི་ད་ཆི་ཟེར་གི་རེད། སྒྲོམ་གཞི་ཟེར་ཡ་ཅིག་རེད། One China Framework ལབ་ཡ་དེ་འདྲ་ཅིག་བཀོད་ཡ་མི་འདུག་གཉིས་པ་དེ་འདྲ་ཡིན་ན་ཁོ་གཉིས་བར་ལ་ཨ་ནི་ཅིག་གནད་དོན་མང་པོ་ཅིག་ཛ་དྲག་ཆགས་ལྷག་པ་དམག་འཁྲུག་དང་དེ་འདྲ་གི་ཐོག་ནས་རྩ་བ་ཉིད་ནས་མི་ཡོང་རྒྱུ་འདི་ཚོ་མར་རིམ་གྱིས་ཉུང་རུ་གཏོང་ནས་བདེ་འཇགས་ཡོང་རྒྱུ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་ཅེས་གཞན་པ་གཅིག་དེ་ཡིན་ན་ཁོ་གཉིས་བར་ལ་རང་བཞིན་གྱི་དཔལ་འབྱོར་གྱི་ཐོག་ནས་ཨ་ནི་ཅིག་འབྲེལ་བ་དེ་ཇེ་རྒྱས་གཏོང་རྒྱུ། གཞན་པ་གཅིག་དེ་ཡིན་ན་ཐའེ་ཝན་དེ་འདྲ་ཡིན་ན་ཨ་ནི་ཅིག་རྒྱ་ནག་གི་ཆ་ཤས་ཅིག་ཡིན་པའི་ཆ་ནས་ཨ་ནི་འཛམ་གླིང་རྒྱལ་སྤྱི་གི་སྡིངས་ཆ་དེ་ཚོ་གི་ཐོག་ནས་འདི་འདྲ་གི་ངོ་བོ་གཅིག་གི་ཐོག་ནས་འཛུལ་ཞུགས་གང་མང་མང་བྱེད་རྒྱུ་ཟེར་ནས་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་དང་མཉམ་དུ་གཞན་པ་མཐའ་མ་དེ་ག་རེ་རེད་འདུག་ཟེར་ཙམ་པ། ཨ་ནི་ཁོ་གཉིས་བར་ལ་རྒྱུན་དུ་ནས་ཨ་ནི་ཅིག་ཕན་ཚུན་གྱི་འབྲེལ་ལམ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲའི་ལོ་ངོ་60གི་རྗེས་ལ་ཕི་ནང་ལ་སོང་རྒྱུ་འདི་གི་ཁོ་གཉིས་བར་ལ་དམིགས་བསལ་གྱི་འབྲེལ་བ་དྲང་མོ་ཅིག་བཙུགས་པ་དང་། དེའི་གི་རྗེས་ལ་2010ལོ་ལ་ད་ཧ་ལས་པ་གི་འབྲེལ་བ་ཕར་ཚུར་ལ་ཅིག་མི་འགྲོ་རྒྱུག་བྱས་ནས་ཡིན་ན་རེད། ཚོང་གི་འབྲེལ་ལམ་ཡིན་ན་རེད། དཔེ་མི་སྲིད་ཀྱི་ཡག་པོ་བྱུང་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་དམིགས་བསལ་གྱི་ལོ་རྒྱུས་ཅིག་དེ་2015ལོ་ལ་ཨ་ནི་ཆི་ཟེར་གི་རེད་གོ་ཅིག་གོ་མིན་ཏང་གི་འགོ་གཙོ་མ་ཡིན་ཇོ་ལབ་ཡ་འདི་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གཉིས་དེ་ཨ་ནི་ཅིག་ཕི་ནང་ནས་ཕལ་ཆེར་སིང་ག་པུར་ཡིན་སོང་ཞིག་དེ་གི་ཤང་གོ་རི་ལ་ཡིན་ན་དེ་འདྲ་ཅིག་ལ་ཨ་ནི་ཁོ་གཉིས་ཐུག་ནས་གཙོ་བོ་དེ་1992ལ་གི་དམིགས་བསལ་གྱི་གནད་དོན། ཡང་ན་1992ལོ་ལ་བཞག་པའི་གི་ད་ཆི་ཟེར་གི་རེད་གོ་ཅིག་གྲོས་མཐུན་འདི་གི་ཐོག་ལ་ད་གཙོ་བོ་ཤུགས་རྒྱག་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་གོ་མིན་ཏང་གཉིས་ཀྱི་བར་ལ་བཞག་པའི་གི་གནད་དོན་ཅིག་ཡིན་པའི་གི་ཆགས་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་བྱས་ནས་ད་དེ་བར་དུ་ལས་ཧ་ལས་པ་གི་ཆི་ཟེར་གི་རེད། 2015ད་གོ་མིན་ཏང་གི་འགོ་གཙོ་དེ་ཚོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཞི་ཅིན་ཕིང་ཐུག་ནས་ཅིག་ཁོ་རང་ཚོ་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཤུགས་རྒྱག་ཅིག་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་ལོ་ད་ག་རང་ནང་ལོགས་ལ་ཨ་ནི་ཐའེ་ཝན་ནང་ལོགས་ལ་འོས་བསྡུ་ཆེན་མོ་བྱུང་ནས་དེ་ལོ་རྒྱུས་ནང་ལོགས་དམིགས་བསལ་གྱི་གནད་དོན་ཅིག་བྱུང་ཡོད་པ་དེ་འདྲ་ཡིན་ན། ད་ད་ལྟ་ཐའེ་ཝན་གྱི་གཞུང་འཛིན་ཚོགས་པ་DPP ལབ་ཡ་ཅིག་ཡོད་ན་ལ་མེད་རེད། Democratic Progressive Party ལབ་ཡ་འདི་གི་ཨ་ནི་ཅིག་སྲིད་དབང་དེ་བཟུང་ནས་སྐབས་དེ་དུས་ད་ཐོག་མར་སྲིད་དབང་རྒྱལ་ཁ་ཐོབ་མཁན་དེ་ཁོ་རང་ཚོ་གི་འགོ་གཙོ་བུད་མེད་ཚའེ་ཡིན་ཝེན་ལབ་ཡ་འདི་ཡིན་དུས་ཙམ་པ། ད་འདིའི་འོག་ནས་དེ་ནས་རང་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཐའེ་ཝན་གཉིས་ཀྱི་གནད་དོན་དེ་ད་ཇེ་སྡུག་སོང་ནས་མ་ཟད་པའི་གི་ཨ་ནི་ཐའེ་ཝན་དེ་འདྲ་ཡིན་ན་རང་བཞིན་གྱི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཅིག་བཤད་བསྡད་པའི་གི་རྒྱ་ནག་གཅིག་གི་སྲིད་ཇུས་ཆ་ཤས་ཡིན་ཚུལ་དང་བཤད་བསྡད་པ་དེ་ལ་ཨ་ནི་ཅིག་སྔར་ལས་ལྷག་ཙམ་གྱི་ཨ་ནི་ངོ་རྒོལ་རྒྱབ་རྒྱུ་དང་ཐའེ་ཝན་དེ་རང་བཙན་གྱི་རྒྱལ་ཁབ་ཡིན་ཚུལ་གང་ལྟར་དེ་འདྲ་གི་ད་འགལ་ཟླ་ཇེ་ཆེ་སོང་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ཨ་ནི་ད་རེས་ཀྱི་བུད་མེད་ཁྲེན་ལི་ཝུན་ལབ་ཡ་གོ་མིན་ཏང་གི་འགོ་ཁྲིད་དེ་འདྲ་ཡིན་ན་ཆེས་ཐོག་མ་གི་འགོ་ཁྲིད་ཕི་ནང་སོང་ནས་ལས་ཐོག་གི་འགོ་ཁྲིད་ཕི་ནང་སོང་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཐུབ་རྒྱུ་དེ་མ་ཡིན་པ། ཡིན་པ་ཡིན་ནའི་ད་འདི་ད་རེས་ཀྱི་འདི་འདྲ་གི་འགྲོ་རྒྱུ་ཡིན་ན་ད་མོ་རང་ཡིན་ན་ཅིག་ལས་འགན་དེ་ཁུར་ནས་2025ལོ་ལ་ཡིན་ནས་སོང་ཡོད་པ། ལོ་ད་རུང་གསུམ་ལྷག་ཙམ་ཡོད་བསྡད་པའི་བཤད་གི་མི་འདུག 2025ལོ་བཟུང་དུས་ཁོང་ཚོ་གི་དུས་ཡུན་དེ་འདྲ་ཡིན་ན་ལོ་4ཡིན་པ་བཤད་བསྡད་གི་འདུག་བ། དེ་ཡིན་ཙམ་པ་ད་ད་རེས་མོ་ཕ་ལ་འགྲོ་རྒྱུ་དང་ཨ་ནི་དེ་གི་དམིགས་ཡུལ་རྒྱབ་ལྗོངས་ཁོ་གཉིས་བར་རུ་སྐད་ཆ་ག་རེ་བཤད་མིན་ད་འདས་པའི་གི་ལོ་རྒྱུས་ལྷག་པར་དུ་1992གི་གནད་དོན་འདི་ལ་ལྟ་བ་ཡིན་ན་དེ་ནི་གནད་དོན་དེ་རང་བཞིན་གྱིས་གསལ་པོ་ཆགས་རྒྱུ། རྒྱུ་མཚན་ཅི་ཟེར་ན་ད་རེས་ཕ་ལ་འགྲོ་རྒྱུ་དང་སྐད་ཆ་བཤད་རྒྱུ་ཚང་མ་དེ་1992ལོ་གི་གནད་དོན་དུ་ལ་གཞི་བཞག་པའི་ཐོག་ནས་ཨ་ནི་ཅིག་གནད་དོན་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། རྡོག་རྡོག་བཤད་པ་ཡིན་ན་རྒྱ་ནག་གཅིག་གི་སྲིད་ཇུས་ཟེར་ཡ་འདི་གི་ཐོག་ལ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ད་རེས་མོ་ཕ་ལ་འགྲོ་རྒྱུ་དེ་འདྲ་ཡིན་ན་ད་ཅིག་ལོ་མང་པོ་དེ་འདྲ་གི་རྗེས་ལ་ད་བཤད་སྲོལ་ཞིག་པ་ཡིན་ན་ད་གོ་མིན་ཏང་གི་འགོ་གཙོ་དེ་སྔོན་མ་ཡིན་ལབ་ཡ་འདིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་དེ་ཐུག་གི་རྗེས་ལ་ཨ་ནི་ཅིག་ཆེས་ཐོག་མ་གི་ད་གོ་མིན་ཏང་གི་འགོ་གཙོ་ཅིག་ཕ་ནང་རྒྱ་ནག་སོང་ནས་ཐུག་རྒྱུ་དེ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད་མི་རེད། དེའི་གི་ཐོག་ནས་བཤད་པ་ཡིན་ན་ལོ་10ཙམ་ཅིག་འགྲོ་བསྡད་པ། ལྷག་པར་དུ་རྒྱ་ནག་རང་ནང་ལོགས་ལ་ཐོན་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཡིན་ན་ཨ་ནི་དེ་ལས་མང་ཙམ་གྱི་ལོ་མང་པོ་གི་རྗེས་ལ་སོང་བའི་གི་ད་བུད་མེད་དེ་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་རེད་ཀྱི་རེད་མ་གཏོགས་པའི་གི་མོ་ཨ་ནི་ཀྱི་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་ཆེས་ཐོག་མ་གི་ཨ་ནི་གོ་མིན་ཏང་གི་འགོ་ཁྲིད་ཟེར་རྒྱུ་དེ་འདྲ་ཡིན་གི་ཡོད་ས་མ་རེད། དེ་གནད་དོན་གཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། རེད་དེ་ད་དེ་འདྲ་གི་སྐབས་མཚམས་ནས་མོ་ཕར་ནང་འགྲོ་དགོས་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་1992གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡིན་པ། དེ་ཡང་གཙོ་བོ་དེ་ཨ་ནི་ཀྱི་རྒྱ་ནག་གཅིག་གི་སྲིད་ཇུས་ལག་བསྟར་བྱེད་རྒྱུ་དང་ཨ་ནི་ཀྱི་ཐའེ་ཝན་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་མཉམ་དུ་མཉམ་ལས་ཤུགས་ཆེ་ཙམ་བྱེད་རྒྱུ། ཨ་ནི་ཀྱི་ཁོ་རང་ཚོ་གི་ཡིན་ནའང་ཨ་ནི་རྒྱ་ནག་གཅིག་གི་སྲིད་ཇུས་དེ་ཁས་ལེན་ནས་ཐའེ་ཝན་དེ་ཁོ་རང་ཚོ་གི་ཆ་ཤས་ཡིན་རྒྱུ་ཆ་ཤས་ཡིན་པ་ནང་བཞིན་གྱི་ཨ་ནི་ཀྱི་ད་ལྟ་གི་ཁོ་གཉིས་བར་ལ་འགལ་ཟླ་དང་ཧ་ཅང་གི་བཀག་སྡོམ་ཆེན་པོ་ཡོད་ཚུལ་དེ་ཚོ་ཚང་མ་ཨ་ནི་ཀྱི་མར་ཉུང་རུ་གཏོང་རྒྱུ་དང་མེད་པ་བཟོ་ནས་ཨ་ནི་མཉམ་ལས་ཀྱི་ཐོག་ནས་དེ་འདྲ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནད་དོན་དང་2028ཀྱི་ནང་ལོགས་ལ་ཨ་ནི་ཀྱི་དམིགས་བསལ་གྱི་གནད་དོན་དེ་ཚོ་ལམ་ལྷོང་ཡོང་རྒྱུ་ལ་ཨ་ཅིག་ཤུགས་རྒྱབ་རྒྱུ་མོ་རང་གི་ཡིན་ན་དམིགས་བསལ་གྱི་སྐད་ཆ་དེ་འདྲ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་དང་མཉམ་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གི་ཡིན་ན་དེ་བཞིན་གྱི་ཨ་ནི་ཀྱི་རྒྱ་ནག་གཅིག་གི་སྲིད་ཇུས་ཀྱི་ཐོག་ལ་ཨ་ནི་ཀྱི་ལག་བསྟར་བྱེད་རྒྱུ་དང་ཨ་ནི་ཀྱི་ཁོ་རང་ཐའེ་ཝན་དེའི་ཚུལ་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་མཉམ་དུ་ད་ཆི་ཟེར་གི་རེད་ཅིག་འདུམ་འགྲིག་གཏོང་རྒྱུ་ཡང་ན་གཅིག་གྱུར་བཟོ་རྒྱུ་ཟེར་ཞུ་རོགས་པ་དེ་ལ་ཧ་ཅང་གི་གདེང་ཚོད་ཆེན་པོ་ཡོད་ཚུལ། དེ་དེ་འདྲ་ཡིན་ན་ངེས་པར་དུ་བྱེད་དགོས་རྒྱུ་ཨ་ནི་ཀྱི་ཕར་ཕྱོགས་ཚུར་ཕྱོགས་ག་བ་ཡིན་ན་དེ་རྒྱ་ནག་རང་གི་མི་ཡིན་ཚུལ་དང་ཨ་ནི་ཀྱི་རྒྱ་ནག་གཅིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ཚོ་ལ་ད་ཀྱི་ཆི་ཟེར་གི་རེད་ཅིག་འགལ་ཟླ་མང་པོ་བྱེད་བསྡད་རྒྱུ་འདི་ཚོ་རང་བཞིན་གྱི་དགོས་པ་རྒྱུ་མཚན་མེད་ཚུལ། དེ་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་ནས་ད་རྡོག་རྡོག་བཤད་པ་ཡིན་ན་དེའི་ག་རེ་ཟེར་ཙམ་པ་1992ལོ་གི་གནད་དོན་འདི་ལ་གཞི་བཞག་པའི་ཐོག་ནས་ཨ་ནི་ཀྱི་ད་རེས་གོ་མིན་ཏང་གི་འགོ་གཙོ་ཕར་ནང་འགྲོ་རྒྱུ་དེ་འདྲ་ཡིན་ན་གཙོ་བོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གདན་ཞུ་བྱས་པ་རེད་ཟེར་ནས་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་དེ་ནས་རེ་བ་ཆེན་པོ་ཅིག་ཐོག་ནས་ད་ལྟ་གོ་མིན་ཏང་ནང་ལོགས་ལ་ཡིན་ན་ད་ལྟ་གི་ནག་མོ་འདི་འདྲ་ཡིན་ན་རང་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྲིད་ཇུས་དེ་ལ་ཧ་ལས་པ་གི་རྒྱབ་རྩ་ཤུགས་ཆེན་པོ་བྱེད་མཁན་ཅིག་ཡིན་བསྡད་པའི་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་དེ་དང་འབྲེལ་བའི་བཤད་རྒྱུ་བྱེད་མཁན་མང་པོ་གི་ཡིན་ན་མོ་རང་གི་ད་ལྟ་གི་བྱེད་སྟངས་དེ་ཚོ་ཡིན་ན་ཧ་ལས་པ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་དགའ་རྒྱབ་ཕྱོགས་ཀྱི་རྣམ་པ་དེ་ཧ་ཅང་གི་ཐལ་དྲགས་པའི་གི་གནད་དོན་འདྲ་ཅིག་ཆགས་ཀྱི་འདུག་ཟེར་ཡ་གི་དེ་འདྲའི་གི་ད་དགག་པ་རྒྱག་མཁན་དེ་འདྲ་ཡོད་པ་མ་ཟད་པའི་གི་ཐའེ་ཝན་གི་ད་ལྟ་གི་གཞུང་འཛིན་ཚོགས་པ་གི་ཡིན་ན་གནད་དོན་དེ་དང་འབྲེལ་བའི་གི་ད་སྐྱོན་བརྗོད་ཆེན་པོ་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་མོ་རང་ཕར་ནང་འགྲོ་རྒྱུ་དེ་གཙོ་བོ་དེ་རྒྱ་ནག་གཅིག་གི་སྲིད་ཇུས་དེ་ལ་ལག་བསྟར་བྱེད་རྒྱུ་དང་ད་ལྟ་ཨ་ནི་ཐའེ་ཝན་གི་སྲིད་གཞུང་འདི་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་བར་ལ་ཧ་ཅང་གི་འགལ་ཟླ་ཆེན་པོ་རེད་འདི་དེ་ཨ་ནི་ཀྱི་གྲོས་མོལ་བརྒྱུད་ནས་ཐབས་ལམ་སེལ་རྒྱུ་དེ་ཐབས་ལམ་སེལ་རྒྱུ་དེ་འདྲ་ཡིན་ན་ཨ་ནི་རྒྱ་ནག་གཅིག་གི་སྲིད་ཇུས་ཟེར་ཡ་འདི་ཁས་ལེན་པའི་གི་ཆི་ཟེར་གི་རེད་གོ་ཅིག་དེ་འདྲ་གི་ཐོག་ནས་ལམ་ཁ་ཅིག་ནས་འགྲོ་རྒྱུ་རེད་མ་གཏོགས་པའི་གི་ད་ལྟ་ཨ་ནི་ཀྱི་ཐའེ་ཝན་སྲིད་གཞུང་གིས་བཤད་པ་ནང་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་རྒྱ་ནག་གཅིག་གི་སྲིད་ཇུས་ཁས་མི་ལེན་རྒྱུ་འདི་ཆ་ཤས་མིན་ཚུལ་གྱི་བཤད་བསྡད་པའི་འདི་ལ་བརྒྱུད་ནས་འགྲོ་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེའི་ཕྱོགས་གཅིག་ནས་བཤད་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རང་བཞིན་གྱི་ཆི་ཟེར་གི་རེད་ཅིག་རེ་བ་ཆེན་པོ་ཅིག་ནང་ལོགས་ནས་ད་དེ་འདྲ་གི་མི་རྒྱབ་སྐྱོར་བྱེད་མཁན་ཁོང་ཚོ་རག་ཡོང་པ་ཡིན་ན་དེའི་གི་རང་བཞིན་གྱི་ནུས་ཤུགས་འདྲ་མ་སོང་ན་རང་བཞིན་ཆེན་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་རེད། ད་ཕྱོགས་གཞན་ཅིག་ན་ཐའེ་ཝན་རང་གི་ནང་ལོགས་ལ་ཆ་མཚོན་པ་ཡིན་ན་ད་འགལ་ཟླ་དེ་རང་བཞིན་གྱི་ཇེ་ཆེར་འགྲོ་རྒྱུ། ད་གཅིག་གི་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་རྒྱ་ནག་གཅིག་གི་སྲིད་ཇུས་ཟེར་ཡ་འདི་ལ་ཨ་ནི་ཅིག་མོས་མཐུན་བྱེད་དགོས་ཞེས་ནི་རེད། གཞན་པ་དེ་གི་ཡིན་ན་མི་བྱེད་རྒྱུ་ལོགས་ཀ་ཡིན་ཚུལ། ད་དེ་འདྲ་མང་པོ་བཤད་བསྡད་ལེ་མི་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་ཨ་ནི་ཅིག་ལྟ་རྒྱུ་མང་པོ་འདྲ་ཅིག་ཡོད་བསྡད་པ་རེད་དེ། ད་རེས་རྡོག་རྡོག་བཤད་པ་ཡིན་ན་1992གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་གཙོ་བོ་གསུངས་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཆ་དེ་ཡིན་ཙམ་པ་ད། འདི་འདྲའི་གི་ཅིག་འཛམ་གླིང་ནང་ལ་འཁྲུག་ཆ་ཆེན་པོ་ཅིག་ཆགས་བསྡད་པ། ལྷག་པར་དུ་ཨ་མི་རི་ཀ་དང་ད་ཨི་རན་དང་དེ་ཚོ་བར་ལ་དམག་འཁྲུག་བརྒྱབ་ནས་ཨ་མི་རི་ཀ་དེ་དེ་ནང་ལ་མགོ་དྲང་མོ་འདྲ་མཐོང་བསྡད་དེ་འདི་བར་ནས་དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གི་ཅིག་ལག་པ་སྙོབ་ནས་ཐོབ་རྒྱུའི་ཚད་ནས་ཤམ་པོ་འཕྲོག་ནས་དེ་ནས་ད་ལྟ་གི་གོ་མིན་ཏང་གི་འགོ་ཁྲིད་དེ་ཚོ་ཕར་ནང་སླེབས་ཐབས་བྱས་ནས་ད་དེའི་གི་ཁྲོད་ནས་ཨ་ནི་ཁོ་རང་ཚོར་ཅིག་མཇུག་འབྲས་འོང་རྒྱུ། རྡོག་རྡོག་བཤད་པ་ཡིན་ན་ནག་མོ་དེ་ཕར་ནང་འགྲོ་རྒྱུ་གཙོ་བོ་དེ་ཞི་བདེ་གི་དམིགས་གཏད་ཡང་ན་ཞི་བདེ་གི་ད་དམིགས་ཡུལ་འགྲུབ་པའི་གི་ཆེད་དུ་ཟེར་ཡ་ཅིག་རེད་བ། Peace Mission ལབ་ནས་རྡོག་རྡོག་བཤད་པ་ཡིན་ན་ཁོ་གཉིས་མཉམ་འབྲེལ་ཡོང་ཐབས་ཀྱི་ཆེད་དུ་ཅིག་ཞི་བདེ་གི་ཐོག་ནས་དེའི་གི་ཆེད་དུ་གཙོ་བོ་ཅིག་ཡིན་པ། ཨ་ནི་ཅིག་རེ་བ་འདྲ་ཡིན་ན་དེ་འགྲུབ་རྒྱུ་དེ་2028ལོ་ལ་ཅིག་ཡོངས་སུ་འགྲུབ་རྒྱུ་མོ་རང་གི་རེ་བ་ཡོད་ཚུལ་གི་གང་དང་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཚང་མ་གནས་ཚུལ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོང་ང་ཚོ་མཉམ་དུ་དང་ཡང་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།